བསྡད་ཡོད། ད་ངའི་ཨ་ཞང་ནེ་པཱལ་ལ་འགྲོ་ཡ་དེ་མ་ཎི་འདོན་རོགས་བྱེད་ཨ་ད་ཅི། ཤི་ན་ས་ཉོ་ཁ་འདོན། ང་ཚོ་སོ་སོ་འདོན། ངས་མ་ཎི་འདོན། ཞོགས་ཇ་ཡག་པོ་རག་ཟ་རག་ཡོད་མ་རེད། ཁ་མེད། ཨ་མོ། ཨ་ཞང་ཤ་ཟ་གོ་མ་རེད། ཡིན་ནའི་ཤ་ཁུ་འཐུང་གོ་མ་རེད། ཤ་ཁུ་འཐུང་གོ་ཡོད། ཤ་ཁུ་འཐུང་ཆོག་ར། ཤ་མ་ཟ་ན་ཤ་ཁུ་འཐུང་ཆོག་ར། ཤ་ཁུ་འཐུང་། ཁུ་བ་ར། སྒྲིག་འཛུགས་འགྲོ་ཡོད་མ་རུ་ཡོད་མ། ཁ་ཆེ་ཆེར། ཤ་མ་ཟ་ན་ཤ་ཁུ་འཐུང་། མནའ་སྐྱེལ་མེད་ཨ་ཡང་། མནའ་སྐྱེལ་མེད། མནའ་སྐྱེལ་མེད་ཨ། འདི་ཁ་ཆེ་ཆེར་རང་དབང་ཡོད་ར། ཕི་རི་ཌམ་ཡོད་ར་ད་ནི་ད། ཤ་ཟ་གི་མེད། ཤ་ཁུ་འཐུང་གི་ཡོད། ང་ཤ་ཁུ་འཐུང་གི་ཡོད། ཤ་ཟ་ཡི་མེད། Your last moment ཨ་ཅི་ཟ་མ་ལི། ཨ་ནི་ཁྱེད་ལ་ཡོད། ཁྱེད་ལ་ཡ་མེད་ཡ། ཁྱེད་ལ་ཡ་མེད། ཇག་པོ་བྱེད་ལ། ཇག་པོ་བྱེད། ཇག་པོ་བྱེད། ཡག་པོ་བྱེད། ནེ་པཱལ་ལ་ཟ་ཟ་བྱེད། ཨ་ནི་ next year ཐུག་ཡོང་། Next year ཐུག་འོང་གོ། ཨ་ནི་ནེ་པཱལ་ལ་འགྲོ་དེ་དུས་ཚང་མ་རྒྱབ་ལོགས་ད་དྲན་པོ་མ་བརྗེད། རྒྱབ་ལོགས་གཡས་གཡོན་ཚང་མ་ལྟ་ཡ་དེ་དེ་མ། ལྟ་ཡ་དྲན་པོ་མ་བརྗེད། ངའི་ཀེམ་ར་འདིར། ང་ཆུང་ཆུང་སྙིང་རྗེ་པོ་འདུག་ཆུང་ཆུང་སྙིང་རྗེ་པོ་འདུག་ད་འདི་ལ་ངས་ཨེག་སེ་སོ་རི་འདྲ་མང་པོ་ཅིག་ཉོས་ཡིན། འདི་དོ། འདི་ད་ལྟ་འདི་ཨེན་ཊི་ཕིལ་ཊར་རེད། Investment མ་འོངས་པ་ཡུ་ཊུབ་བི་ལོག་གར་ཡག་པོ་ཆགས། སྐད་གྲགས་ཆེན་པོ་ཆགས་ཡ་ཡོད་སྨོན་ལམ་ཡོད་ད། འདི་ད། འདི་ཕྱི་ར་དེ། སན་གི་ལཱ་སི་རེད། ཨེན་ཊི་ཕིལ་ཊར། འདི་སན་ལའིཊ་ཨེགས་པོ་སི་བྱེད་དུས་འདི་མང་ཉུང་འགྲོ། འོ་འདི་འདི་བྱེད། ལ་ལས། ཡག་པོ་འདུག་ཡ། ད་ང་ནང་སླེབས་ཚར་ཟིན་པ། ཨེར་པོར་ནས། ནི་ངས་ཅ་ལག་གཉིས་ཨོ་ཌར་བཏང་ཡིན་པ། འདི་བེག་ཅིག་ཡིན་ས། ཀྲོས་བོ་ཌི་བེག་ཡོད། འདི་འགྲོ། ཨ་ནི་ཀེམ་ར་ལ་ཅིག་ཊྲའི་པོཌ། ཊྲའི་པོཌ་བྱས་ཨ་ནི་ཏིས་ཅིག་འདུག་ཆུང་ཆུང་ཞིག་འདུག་ཊྲའི་པོཌ་ནི་ཊྲེ་ཌི་ཤ་ནལ་ཊྲའི་པོཌ་མ་རེད། ཏིས་ལག་པ་ཟིན་མེད་འགྲོ་ད། བི་ལོག་གིང་སི་ཊའིལ་འགྲོ་ཅིག་འོ་དེ་འདྲ་འགྲོ་ཅིག་ཉོས་ཡིན་པ། ངས་ཏིས་ཅིག་ཨོ་པན་བྱོས། ནི་འདི་དེ་ད་བེག་འདི་རེད། ཨོན་ལའིན་ཨེ་མ་ཛོན་ནས་མངགས་ཡིན་པ། ཏིས་ཡང་ཉོ་གོ་འགྲོ་ཅིག་འདུག་ད་ལྟ་ང་རང་བེག་ལྟ་དེ་ཡོད་ཨོན་ལའིན་ནས། འོ་དེ་འོ་སི་ཡང་ཉོ་གོ་འགྲོ་འདུག་འདི་དཀྱིལ་མ་ལ་གེབ་འགྲོ་ཅིག་འདུག་ད། འོ་དེ་ཡང་འདི་རྐང་ཚོ་ཅན་བླུགས་ས་ཆེད་དུ་རྐང་ཚོ་ཅན་འདི་ཉོས་པ། ནང་ལོགས་སི་པེ་སི་འོ་སི་ཡག་པོ་འདུག་ཨ་ནི་དཀྱིལ་མ་ལ་གེབ་འགྲོ་ཅིག་འདུག་འོ་འདི་ནང་འདི་བླུགས་དགོས་བསམ། ཁྱི་ད་བདེ་བོ་འགྲོ་ད། བེག་ནང་ལོགས་བླུགས་དེ་ན་ས་ཆ་མང་པོ་ཟ་ཡི་ད། ད་འོ་འདི། ཡ། ད་འདི་ཁ་ཅིག་ཉོས་ཡིན་ན། ཊྲའི་པོཌ་འདི་ཟིན་དུས་ཙམ་པ་ལོག་སི་ཊའིལ་འགྲོ་ཞིག་ནས་བདེ་བོ་འདུག་ངས་སྟོན་གོ། ཨུ་ལན་ཛི་རང་ནས་ཉོས་ཡིན། དེ་སྔོན་ལ་མན་ཊིས་པོཌ་ལབ་ཅིག་འདུག་2.0། འོ་དེ་ཉོ་དགོས་བསམ་སོང་། ཡིན་ནའི་མན་ཊིས་པོཌ་དེ་གོང་ཆེ་འདུག་ཨ་ནི་འདི་གོང་དེ་ཆུང་བ་འདུག་ཨ་ནི་ཨུ་ལན་ཛི་རི་བིའུ་མང་པོ་བཏང་ཡིན་པ། ཡང་ཉོ་དགོས་འགྲོ་ཅིག་འདུག་འདི་one hand གི་འདི་བྱས་ད། ད་འདི་འདི་སྐོར་འདུག་དེ་ད། ཡ། འདི་ནེམ་ས། འདི་ལམ་སང་རྒྱབ་ལོགས་གཉིས་འདི་སི་ཊེན་ལི་ད། ལམ་སང་ཤ་one hand operate བྱས་ད། ལན་ལ་ཉོ་གོ་འགྲོ་ཅིག་འདུག་འདི་ནས་བྱས་ས། འདི་བ་ཊན་འདི་ཡར་འབུད་རྒྱག་དང་། ནི་རྐང་པ་གཉིས་འདི་ཚུར་རང་གིས་ལེན་དགོས་ལམ་སང་ཤུག་ལན། ཨ་ནི་འདི་སྒང་ལ་ཀེམ་ར་འདི་བཞག་ར། ད་འདི་ག་འདྲས་བྱེད་དགོས་བསམ་སོང་ན། འདི་དཀྱིལ་མ་ལ་ཡོད་ར་སྟོང་པ་ཅིག་འདུག་ད་ལྟ་ལག་པ་གཅིག་གཅིག་པོ་བྱས་ག་ལེ་ག་ལེ་རོ་ཞིག་འདུག་འདི་འདི་འདྲས་བྱས་ནས་འདྲས་བྱས་ནས་འཁྱེར་ཡ་བདེ་བོ་འགྲོ་ཞིག་འདུག་བསམ་སོང་། འདྲས་བྱས་ནས་འཁྱེར་འགྲོ་ར་མ་འཛག་ས་མ་རེད། ཨ་ནི་ནང་ལ་ཀེམ་ར་དང་ཕོན་ག་རེ་ཡིན་ན། ཨ་ནི་མཇུག་མ་ཊེ་རེ་ཝལ་འགྲོ་བྱེད་དུས་ཙམ་པ་རྒྱབ་ལོགས་ལ་པཱ་སི་པོར་དང་དེ་ཚང་མ་བླུགས་ཡ་དང་། ཀར་དང་གལ་ཆེན་པོ་དེ་ཚོ། ཨ་ནི་དེ་ནང་ལོགས་ལ་སྟོང་པ་སི་པེ་སི་ཡག་པོ་འདུག་ཡབ། ཨ་ནི་འདི་གཅིག་རྒྱུ་མཚན་གཅིག་ག་ཅིག་ཉོ་ཡིན་ལབ་ན། འདི་ཊྲའི་པོཌ་འདི། མཇུག་མ་ཕིའུ་ཅར་ལ་ང་རང་ཏིས་DJ Osmo མེད་པ་བྱས་ཀེམ་ར་གཞན་པ་འདྲ་ཉོ་ག་བྱས་ན་ཀེམ་ར་ད་ལྟ་ང་བསམ་བློ་བཏང་གི་ཡོད། ཉོ་དགོས་དེ་མི་འདུག་ལྟ་ཡོད། འོ་དེ་ཡིན་ན་འདི་འདྲའི་འདྲ་བླུག་ག་འདུག་ཡ། ཅུང་འདི་འདྲ་བྱས་ནས་ཧེན་ཌལ་འདྲ་བྱས་ནས་བེད་སྤྱོད་བཏང་ཡ་འདུག་ལས་སླ་ཉོ་ག་འགྲོ་འདུག་དང་པོ་ད་ང་མན་ཊིས་པོཌ་འདི་ཉོ་ག་བསམ་བྱས་ནས་ཡ་དེ། ཡ་ཉོ་ག་འགྲོ་འདུག་འོ་དེ་ད་དེ་གོང་ཆུང་བ་འདུག་མན་ཊིས་པོཌ་ཡག་པོ་ག་འདུག་ལབ་ན་འདི་རི་མོཊ་བྷུ་ལུ་ཊུ་ཐི་རི་མོཊ་ལི་འདུག་ཡིན་ནའི་གོང་དཔེ་ཆེ་འདུག་ད་ཡག་ཉོ་ག་འདུག་ཨ་ནི་གཅིག་ག་འདུག་ལབ་ན། དེ་ད་ཀེམ་ར་སྒང་ལ་བཞག་ཡ་འདྲ། གལ་སྲིད་ཨེ་འདྲས་འདྲ་བྱས་ནས་ཧུག་བྱས་ཨེ་འདྲས་བཞག་ས་འདྲ་ད་ཨེ་འདྲས་འདྲ་བྱས་ནས་ཨེན་གལ་འདྲ་དེ་རྩེ་མོ་འདྲ་ཚད་དེ་དེ་ན་འདྲ་དེ་དེ་ལ་ཨེ་འདྲས་འདྲ་བྱས་ནས་བཞག་ཡ་འདྲ། ཡ། ཨོ་ཡག་ཉོ་ག་འགྲོ་འདུག་ད་དེ་Ulanzi TT38 model tripod དེ་Vlog Pod ཨ་རེད། མིང་Vlog Pod རེད་ད། འོ་དེ་ཉོ་ཡིན། ཨ་ནི་བེག་དེ་ཉོ་ཡིན། ཡ། དེ་ཡག་པོ་འདུག་ཨ་ནི་ཕྱི་ནས་ཁྱེར་ར་ཀེམ་ར་སྒང་ལ་བཞག་ད་ལྟ་ད་ང་ལ་DJI Osmo མ་ཞིག་མེད་ཨ། ཡིན་ནའི་འདི་སྒང་ལ་འདི་བྱིན་བཞག་འདི་བྱིན་སིམ། བདེ་བོ་འདུག་འདི་བྱིན། ཨ་ནི་གལ་སྲིད་ལག་པ་གཅིག་བི་ཟི་བྱས་ལག་པ་གཅིག་ཀེམ་ར་འདི་མར་བཞག་དགོས་ན། ཨེ་འདི་བྱིན་བཞག་བཞག་ན་ཀེམ་ར་སྒང་ལ་ཡོད་དང་། འོ་དེ་ཨེ་འདི་བྱས། ཨེ་འདི་བྱིན། ཡ། དེ་ཉོ་གོ། མཇུག་མ་ཁྱི་དུ་བདེ་བོ་ཡོད་སར། རེད་ཡ། ད་བི་ཌིའོ་ཨེ་ཌིཊ་རོ་སྦྱང་སྙིང་བྲོ་ས་ཡིན་ཡ། ཡང་བི་ཌིའོ་ཨེ་ཌིཊ་བྱས་ལ་སོ་སོ་ཅིག་ཀེམ་ར་ཅིག་ང་ཨ་མ་སྤྲད་སོང་དེ། འོ་དེ་ཨ་ནི་ངས་བི་ཌིའོ་རི་ཀོཌ་རོ་བྱས་འགོ་བཙུགས་ཡིན་པ་ད། རེད་ད་ང་ནམ་རྒྱུན་བྱེད་དགོས་རེད་མེད། ཡིན་ནའི་ད། རྒྱ་འགྲོ་ཐབས་ཤེས་འགྲོ། Vlog style འགྲོ་ཅིག་བཟོས་འགྲོ་ཐབས་ཤེས་བྱས་ནི་འདི་ག་ལ་ང་རང་ཕུ་ཊེཇ་ར་ཅུ་དེ་ཚོ་ཨེ་ཌིཊ་བྱས་ཡ། ནི་ད་ཟླ་བ་གཉིས་ལྷག་འགྲོ་སོང་ནི་བི་ཌིའོ། དེ་འདྲ་རེད། ད་ལྟ་བདུན་ཕྲག་གཅིག་འགྲོ་གཅིག་སྔོན་ལ་ངས་ཅིག་བཟོས་ཡིན་པ། ད་ལྟ་Instagram ལ་དེའི་ཊེ་རེན་ཌི་འགྲོ་ཅིག་འགྲོ་འདུག Creed edit style དོ་རེད། ད་Kendrick Lamar གི་གཞས་ཅིག་བིཊ་ཡོད་ཅོག་ཅིག་ཨ་ནི་མུ་བི་Creed ག་ཅིག་Creed movie ཡ་བོག་སིང་ག་ཅིག་Michael B Jordan མཉམ་དུ་འོ་དེ་མཉམ་དུ་མཐུན་ནས་ཁོ་ཚོ་ཨེ་ཌིཊ་ངན་པ་ཅིག་བྱས་འདུག་འོ་དེ་ངས་ཐབས་ཤེས་རོ་ཏིས་བཏང་ཡིན་པ། རེད་ད་ང་ཞུ་གི་ཤིང་མེད་ད། ནི་དེ་འདྲའི་འགྲོ་རེད། ཏིས་ཏིས་ཏིས་སྦྱང་ཡ་འགྲོ་ཐབས་ཤེས་འགྲོ་བྱས་བསྡད་དེ་ཡིན་ནའི་ལས་ཀ་ཕུལ་ཊའིམ་བྱེད་དགོས་ར། ཞུ་གི་བྱེད་ཐུབ་མི་འདུག་ཨ་ནི་དང་པོ་འགོ་འཛུགས་དུས་ཙམ་པ་ད་ངས་འཆམ་འཆམ་འགྲོ་རྒྱུ་འགྲོ་ང་ཚོ་ཨོ་དུས་ཚོད་འདྲ་བོ་འགྲོ་ལ་བླ་མ་བསོད་སྟོབས་སླེབས་ས། བཀའ་བརྒྱུད་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། འོ་དེ་སླེབས་དུས་ཙམ་པ་ནི་ང་ཚོ་འཆམ་འཆམ་ལ་མཉམ་དུ་འགྲོ་དེ་དུས་ཙམ་པ་ངས་རི་ཀོཌ་བྱས་འགྲོ་གཞི་ནས་འགོ་བཙུགས་པ། དེ་འོ་དེ་བྱེད་དུས་ཙམ་པ་དེ་དུས་ཚོད་ཡག་པོ་འགྲོ་ར། འཆམ་འཆམ་འགྲོ་རྒྱུ་འགྲོ་ཡིན་ནའི་ད་དེའི་རྗེས་ལ་ད། ག་དུས་ཡིན་ན་ད་ཕྱི་ལོགས་འགྲོ་ཡ་རོགས་མ་ར། ད་འོ་འདི་ང་ག་རེ་བྱེད་དགོས་དེ་མིན་དེ་བསམ་བསྡད་ཡོད་ར། ནི་འདི་བི་ཌིའོ་གཅིག་ཡིན་མདོག་མདོག་ཡིན།